Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུ་འགོ་ཚུགས་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་ཞིག་འགོ་འཛུགས་ཞུ་གི་ཡོད། རྒྱ་གར་གྱི་གཙུག་ལག་སློབ་གྲྭ་རྩེ་ཕུད་ཀྱིས་རྒྱ་གར་གྱི་གནའ་རབས་ཀྱི་རིག་གནས་བེད་སྤྱོད་གཏོང་སྟངས་ཀྱི་སྐོར་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དེ་རིང་བཀའ་སློབ་ཞུས་པའི་གནས་ཚུལ་དང་། བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ཀྱིས་རྒྱ་གར་གྱི་མངའ་སྡེ་ཧི་མཱ་ཅལ་གྱི་དབུ་ཁྲིད་རྣམ་པར་མཇལ་འཕྲད་དང་འཚམས་འདྲི་གནང་བའི་སྐོར། རིང་མིན་མང་ཚོགས་ཀྱིས་འཛམ་གླིང་འདིའི་ཕྱི་རོལ་གྱི་བར་སྣང་དུ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་ཐུབ་པ་ཤར་ཉེ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་དང་སྙན་སྒྲོན་ཞུ་གི་ཡིན། ཚན་རིག་དང་འབྲེལ་ཡོད་བཟོ་ལས་དང་འཕྲུལ་ཆས་རིག་པའི་ཐད་རྒྱ་གར་གྱི་གཙུག་ལག་སློབ་གྲྭ་རྩེ་ཕུད་IIT་ཡིས་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་གནད་འགག་དང་དེང་གི་དུས་སུ་བེད་སྤྱོད་གཏོང་སྟངས་ཀྱི་སྐོར་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་ནས་དེ་རིང་བཀའ་སློབ་ཞུས་འདུག། རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་རུ་ཡོད་པའི་རྒྱ་གར་རྒྱལ་ཁབ་ཀྱི་ཚན་རིག་དང་འབྲེལ་ཡོད་ཀྱི་བཟོ་ལས་རིག་རྩལ་དང་འཕྲུལ་ཆས་རིག་པའི་གཙུག་ལག་སློབ་གྲྭ་རྩེ་ཕུད་ལ་ཕྱི་ནང་ཀུན་ཏུ་སྙན་གྲགས་ཆེ་བ་དབྱིན་སྐད་དུ་བསྡུས་ཚིག་ལ་IIT་ཞེས་པའི་དུས་སྟོན་ཞིག་ལ་དེ་རིང་རེས་གཟའ་པ་སངས་ཀྱི་སྔ་དྲོར་ཇི་ལྟར་སློབ་གྲྭའི་གསོལ་འདེབས་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་བསྒྱུར་དང་བཀའ་སློབ་གནང་འདུག། རིག་གནས་སྣ་ཚོགས་ཀྱི་ཐད་བཀའ་སློབ་གནང་མཁན་གདན་འདྲེན་ཞུས་པའི་Tech Fest་ཞེས་པའི་དུས་སྟོན་དེ་ནི་ཚན་རིག་དང་འབྲེལ་ཡོད་ཀྱི་རིག་གནས་དང་མདུན་སྐྱོད་གསར་པའི་སྐོར་ལ། གཙུག་ལག་སློབ་གྲྭའི་འདུ་འཛོམས་ཀྱི་ངོ་བོར་ཐོག་མར་རྩ་བ་ཚུགས་པ་གང་ཞིག་དེང་སྐབས་གླིང་ཆེན་ཨེ་ཤི་ཡའི་ཁྱོན་དུ་ཚན་རིག་དང་བཟོ་ལས་ཀྱི་དུས་སྟོན་དེ་ལྟར་གྱི་འདུ་འཛོམས་ཆེ་ཤོས་ལ་གྱུར་ཡོད་པ་རེད་འདུག། སློབ་གྲྭའི་སྤྱི་ཁྱབ་དབུ་འཛིན་དང་རིགས་བདག་དབུས་པའི་དགེ་ལས་སློབ་ཕྲུག་རྣམས་ཀྱིས་དགའ་དད་གུས་པ་ཆེན་པོའི་ངང་༸གོང་ས་མཆོག་གདན་འདྲེན་ཞུས་ནས་དེ་རིང་དབུ་འབྱེད་ཀྱི་ཉིན་འདིར་༸གོང་ས་མཆོག་གི་ཞལ་སྔ་ནས། རྒྱ་གར་གྱི་གནའ་རབས་ཀྱི་རིག་གནས་དང་རིག་གནས་དེའི་ནུས་པ་དང་དེང་གི་དུས་སུ་བེད་སྤྱོད་གཏོང་སྟངས་ཀྱི་སྐོར་ལ་བཀའ་སློབ་ལམ་སྟོན་ཞུས་འདུག། བཀའ་སློབ་ཞུ་མཁན་མང་ཆེ་བ་ལོ་ཆུང་བཅར་ཡོད་པར་ཐུགས་སྣང་གི་ངང་ལ་༸གོང་ས་མཆོག་ནས། No force can stop time. དུས་ཚོད་ཀྱི་ཆོས་ཉིད་ནི་སུ་གང་གིས་བཀག་མ་ཐུབ་པར་འགྲོ་འགྲོ་ཡིན་པས། ད་ལྟ་ལོ་30་ཙམ་ལས་ཆུང་བ་རྣམས་ནི་དུས་རབས་21་པའི་མི་རབས་ཆགས་ཀྱི་ཡོད་པ་དང་། འདས་པ་ནི་འགྱུར་ཐབས་མེད་ཀྱང་དུས་རབས་21་པ་དང་མ་འོངས་ག་འདྲ་བཟོ་མ་བཟོས་དེ་དུས་རབས་21་པའི་མི་རབས་ཀྱི་ལག་ཏུ་ཡོད་པ་གོ་རྟོགས་ལམ་སྟོན་གནང་ཞིང་། འགྲོ་བ་མི་ཡོངས་ལ་དགོས་པ་ནི་བདེ་སྐྱིད་ཡིན་པ་དེ་དུས་རབས་21་པའི་མི་རབས་ཀྱིས་དེ་བས་བཟོ་ཐུབ་པ་ཞིག་ཡོད་པ་དང་བཟོ་སྟངས་ཀྱི་སྐོར་ལ་བཀའ་སློབ་བསྡུས་ལ་ཟབ་པ་གནང་འདུག། བདེ་སྐྱིད་ནི་ཞི་བདེ་ནས་བྱུང་བ་དང་དོན་དམ་པའི་ཞི་བདེ་ནི་འགྱུར་སྐྱེན་པའི་ཕྱི་དངོས་པོ་ནས་མིན་པར་ནང་ཤེས་པ་ནས་བྱུང་གི་ཡོད་པ་དང་། ནང་ཤེས་པ་ནས་བདེ་སྐྱིད་བསྐྲུན་སྟངས་ཀྱི་རིག་གནས་ཟབ་མོ་དེ་ནི་རྒྱ་གར་གྱི་གནའ་བོ་ནས་ཉམས་ཞིབ་གནང་སྟེ། དེའི་ཤེས་བྱར་ཡུན་རིང་པོའི་རྒྱུས་མངའ་ཡོད་པའི་འཛམ་གླིང་ནང་གི་རྒྱལ་ཁབ་ཁོ་ན་དེ་རྒྱ་གར་ཆགས་ཡོད་པས། དེང་གི་ཤེས་ཡོན་བཀོད་སྒྲིག་གི་ནང་ལ་ཕྱི་དངོས་པོའི་དོན་གཉེར་ཅི་ཅི་ཡོད་པ་དེ་ལ་ནང་ཤེས་པའི་ཤེས་བྱའི་སློབ་སྦྱོང་སྤྲད་ནས་མི་རྣམས་ཀྱི་སེམས་རྒྱུད་དེ་ཡང་ཕྱི་དངོས་པོའི་ཡར་རྒྱས་དང་ལྷན་དུ་དུས་བཞིན་བདེ་བར་བཀོད་དེ། གཅིག་གིས་གཅིག་ལ་ཟས་པ་དང་དབང་བསྒྱུར་བྱས་པ་སོགས་པའི་འཚེ་བ་མེད་པའི་འཛམ་གླིང་ཞི་བདེ་ཞིག་བསྐྲུན་རྒྱུར། རྒྱ་གར་ལ་གནའ་དེང་གཉིས་ཀ་གི་མཐུན་རྐྱེན་འཛོམས་ཡོད་པ་དང་། དེང་གི་ཁོན་ཊམ་ཚན་རིག་གིས་དངོས་པོར་དཔྱད་དུས། དཔྱད་མཁན་གང་ཟག་དེ་ལ་དཔྱད་པ་མ་བྱས་པ་ལྟར་མིན་པར་ཤེས་པར་ཉམས་ཞིབ་ཟབ་མོ་གནང་མཁན་རྒྱ་གར་གྱིས་འཛམ་གླིང་སྣེ་ཁྲིད་དེ་འཛམ་གླིང་ཞི་བདེ་རྒྱ་གར་གྱི་གནའ་བོའི་རིག་གནས་བརྒྱུད་ནས་བསྐྲུན་ཐུབ་པ་ཞིག་ཡོད་པ་ལམ་སྟོན་གནང་འདུག། གཙུག་ལག་སློབ་གྲྭའི་རིགས་བདག་དང་སྤྱི་ཁྱབ་རྣམ་པས་ད་ལན་སློབ་གྲྭ་དེ་དབུ་བརྙེས་ནས་ལོ་60་འཁོར་བའི་དུས་ཆེན་གྱི་ལོར་གོང་ས་མཆོག་གིས་སློབ་གྲྭ་དེར་ཞབས་ཀྱིས་བཅགས་པ་ནི་སློབ་གྲྭ་དེའི་བསོད་ནམས་ཡིན་པ་དང་། གོང་ས་མཆོག་གི་བཀའ་སློབ་ཐོབ་པའི་རྗེས་སུ་འཕྲུལ་ཆས་རིག་པའི་མཐུན་རྐྱེན་དེར་ནང་དོན་རིག་པའི་དཔུང་རོགས་ཡོང་བ་ཞིག་གཙུག་ལག་སློབ་གྲྭའི་སྤྱི་ཁྱབ་ཀྱིས་གསུངས་འདུག། ཡང་ཁ་ས་མུམ་བྷའི་རུ་ཆོས་ལུགས་སིག་གི་སློབ་དཔོན་གུ་རུ་ནཱ་ནག་གི་མཚན་ཐོག་གི་མཐོ་སློབ་ཏུ་དགེ་ལས་སློབ་ཕྲུག་ཡོངས་ནས་དགའ་དད་གུས་པ་ཆེན་པོའི་ངང་ལ་གོང་ས་མཆོག་གདན་འདྲེན་ཞུས་ནས་སྙིང་རྗེའི་སྐོར་ལ་བཀའ་སློབ་ཞུས་འདུག། དེ་ལྟར་མུམ་བྷའི་གི་གཙུག་ལག་སློབ་གྲྭས་ཀྱང་རེས་གཟའ་མིག་དམར་ལ་བཀའ་སློབ་ཞུས་འདུག། འདི་ཟླ་ཕྱི་ཟླ་11་གི་ཚེས་28་ནས་31་གི་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཚད་མ་རྣམ་འགྲེལ་དང་ལག་ལེན་སོ་བདུན་པའི་བཀའ་ཁྲིད་གནང་འཆར་འདུག། དེ་ནས་གཟའ་འཁོར་འདིར་བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ཀྱིས་བཞུགས་སྒར་རྡ་རམ་ས་ལ་ཡོད་སའི་མངའ་སྡེ་ཧི་མཱ་ཅལ་གྱི་གཞུང་གི་དབུ་ཁྲིད་རྣམས་ལ་མཇལ་འཕྲད་འཚམས་འདྲི་གནང་བ་གཟིགས་རོགས་གནང་། བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་10་ནས་ཉིན་གྲངས་དྲུག་རིང་། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ཏ་པོ་ཝན་ཁུལ་དུ་ཧི་མ་ཅལ་མངའ་སྡེའི་དགུན་དུས་ཀྱི་གྲོས་ཚོགས་འཚོགས་བཞིན་ཡོད་པ་དང་བསྟུན། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་མངའ་སྡེའི་གྲོས་ཚོགས་འཐུས་མི་རྣམ་པར་མཐུན་སྒྲིལ་གོང་འཕེལ་སླད་གསོལ་ཇ་བཞེས་ཏོག་འདེགས་འབུལ་གྱི་མཛད་སྒོ་སྟབས་བདེ་ཞིག་གོ་སྒྲིག་གནང་སོང་བས། སྐབས་དེར་ཧི་མ་ཅལ་མངའ་སྡེའི་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་གིས། हमारे लिए सौभाग्य की बात है कि श्रद्धेय दलाई लामा जी དེ་ལས་སྐལ་པ་བཟང་བ་ཞིག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་དེ་མགོན་པོ་གང་ཉིད་ཀྱི་བཞུགས་གནས་སུ་ངོས་འཛིན་གནང་བ་དེ་རེད། ང་རང་༸གོང་ས་༸སྐྱབས་མགོན་ཆེན་པོའི་དྲུང་དུ་མཇལ་ཁར་བཅར་བའི་སྐབས་སུ་ཡང་། ༸གོང་ས་མཆོག་གིས་ཁྱེད་རང་ངའི་མངའ་སྡེའི་བློན་ཆེན་རེད་ཅེས་གསུངས་དུས། གང་ཉིད་ས་གནས་དེའི་ཡུལ་མི་ལྟ་བུའི་ངང་ཐུགས་བརྩེས་གཟིགས་ཀྱི་ཡོད་པ་དེ་རེད། མངའ་སྡེའི་བློན་ཆེན་ཟུར་པ་རཱ་ཇཱ་ཝིར་བྷ་དྲ་སིང་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསོལ་ཇ་ཞལ་ཏོག་འདེགས་འབུལ་ཞུ་ས་དེར་དང་ཐོག་ནས་ཕེབས་སོང་བས། སྐུ་ཉིད་ལ་བཀའ་འདྲི་ཞིག་ཞུས་སྐབས། ཁོང་གིས། Because we have a very close relationship with the Tibet. གཞི་རྩའི་ང་ཚོ་དེ་རིང་གྲོས་ཚོགས་ནས་དྲི་བ་ཞིག་ལ་ལན་གསལ་པོ་མ་རག་པར་བརྟེན་ནས་གྲོས་ཚོགས་ནས་ཕྱིར་ཐོན་པ་རེད། ཡིན་ན་ཡང་ང་ཚོ་དང་བོད་དབར་དམིགས་བསལ་འབྲེལ་བ་ཡོད་པ་མ་ཟད། བོད་མི་མང་པོ་ཞིག་ཧི་མ་ཅལ་ནང་གཏན་སྡོད་བྱ་བཞིན་ཡོད་པ་དང་། ད་དུང་ང་རང་གིས་ཧ་ཅང་དད་གུས་ཞུ་སའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཡོད་སྟབས། དེར་བཅར་བ་ཡིན་ཞེས་གསུངས་གནང་སོང་། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཁོང་རྣམས་ལ་གསོལ་ཇ་ཞལ་ཏོག་འདེགས་འབུལ་ཞུ་བཞིན་ཡོད་པའི་དེའི་དམིགས་ཡུལ་དང་རེ་འདུན་གང་བཅངས་བཞིན་ཡོད་པ། ཧིན་དིའི་ནང་གསུང་བཤད་ཞིག་གནང་སོང་བས། རྗེས་སུ་དེའི་སྐོར་ཚོགས་གཙོ་མཆོག་ཟུར་དུ་མཇལ་ནས་བོད་སྐད་ནང་གསུངས་གསལ། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡས་དེ་གནད་འགག་ཞིག་མཐོང་གི་འདུག་དེ་ནས་ད་དེ་རིང་ངས་ཞུ་ཡས་དེ་ད་ཅིག་ཁོ་ཡང་ཅིག་སླར་གསོ་བྱས་དེ་ཅིག་དམིགས་ཡུལ་གཙོ་བོ་ཅིག་འདི་ཡིན། ཨ་ནི་འདིའི་བརྒྱུད་ནས་ད་དེ་རིང་ཧི་མ་ཅལ་ལ་ང་ཚོ་ཅིག་བཙུགས་ཐུབ་པ་ཡིན་ན། ང་ཚོ་གནས་ས་དེ་ལ་བཙུགས་ཐུབ་པ་ཡིན་ན། ཨ་ནི་ག་ལེ་ག་ལེ་མངའ་སྡེ་གཞན་དག་ལ་ང་ཚོ་དཔེ་འདི་ཧི་མ་ཅལ་ལ་ང་ཚོ་སྔོན་མ་བཙུགས་པ་རེད། ད་ལྟ་སླར་གསོ་བྱེད་ཐུབ་ཡོད། ཨ་ནི་གཞན་དག་དེ་གས་ལས་ང་ཚོ་འདུག་བྱེད་རོགས་བྱས། དེ་འདྲས་ཅིག་གི་འཆར་གཞི་བསྒྲིགས་བསྡད་ཀྱི་ཡོད་ནའོ། ཤེས་རྟོགས་བྱུང་བར་གཞིགས་ན། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་སུ་འཐུས་མི་68འདུག་པ་དང་། ཉིན་ལྟར་གྲོས་ཚོགས་གྲོལ་མ་ཐག་མང་ཚོགས་ཚོས་མངའ་སྡེ་བློན་ཆེན་ལ་རེ་སྐུལ་དང་ཞུ་སྙན་སོགས་ཕུལ་བར་བཅར་མཁན་བརྒྱ་ཕྲག་ལྷག་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀས་རྒྱ་ནག་དང་ཚོང་འབྲེལ་དེ་རྒྱ་ནག་ལ་ཁེ་བཟང་དང་ཨ་རིར་གྱོང་གུན་མིན་པ་ཞིག་དགོས་པའི་རྩོད་པའི་ཐད་ལ་འགྲིག་འཇགས་ཡོང་ཐབས་ལ་ཉི་མ་90འི་དུས་བཀག་བཟོས་ཡོད་པ། དེའི་འོག་ཕྱི་ཟླ་དང་པོ་ནས་ཨ་མི་རི་ཀའི་ཚོང་ཟོག་ལ་རྒྱ་ནག་གིས་སྒོ་ཁྲལ་སྤར་རྒྱུ་མིན་པ་དེ་རིང་རྒྱ་ནག་གིས་གསལ་བསྒྲགས་བྱས་ཡོད་པ་དང་། གནད་དོན་དེ་ཚོའི་ཁྲོད་དུ་རྒྱ་མིའི་བཟོ་ཚོང་ཁང་གི་ལས་སྣེ་གཅིག་ཁེ་ན་ཌར་གཟའ་འཁོར་སྔ་མ་འཛིན་བཟུང་བྱུང་བའི་རྗེས་སུ། གཟའ་འཁོར་འདིར་རྒྱ་ནག་གཞུང་གིས་ཁེ་ན་ཌའི་མི་འཛིན་བཟུང་བྱས་པ་སོགས་ཀྱི་གནས་ཚུལ་གཟིགས་རོགས་གནང་། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁེ་ན་ཌའི་ཉེན་རྟོག་པས་རྒྱ་ནག་གི་ཁ་པར་དང་འཕྲུལ་ཆས་བཟོ་ཚོང་ཁང་ཧྭ་ཝེའི་དཔལ་འབྱོར་ཚན་པའི་འགོ་ཁྲིད་མང་ཝང་ཀྲུའུ་འཛིན་བཟུང་བྱས་ཏེ་བདུན་ཕྲག་གཉིས་ཙམ་སོང་བའི་མཚམས་སུ། གཟའ་མིག་དམར་ཉིན་ཁེ་ན་ཌའི་ཁྲིམས་ཁང་གིས་གཏའ་དངུལ་འོག་གློད་གྲོལ་བཏང་ཡོད་པ་རེད། གློད་གྲོལ་བཏང་པའི་སྐབས་སུ་གསར་འགོད་པར་ལན་འདེབས་བྱས་མེད་ལ། ད་ཆ་ཁེ་ན་ཌའི་ཁྲིམས་ཁང་གིས་མང་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་ལ་རྩིས་སྤྲོད་ཀྱི་བརྒྱུད་རིམ་གཉེར་བཞིན་པ་རེད་འདུག་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། ཧྭ་ཝེ་ཚོང་ལས་ཁང་གིས་ཧོང་ཀོང་ནས་ཚོང་ལས་ཁང་སི་ཀའི་ཁོམ་གྱི་མིང་ཐོག་ནས་ཨ་མི་རི་ཀའི་དཔལ་འབྱོར་བཀག་སྡོམ་བྱེད་ཡུལ་ཨི་རན་དང་ཚོང་འབྲེལ་བྱས་པ་ནི་བཀག་སྡོམ་རྡོག་རོལ་བཏང་བ་སྐྱོན་འཛུགས་བྱས་ཡོད་ཀྱང་། དོ་བདག་གིས་ནོར་འཁྲུལ་བཟོས་པ་ངོས་ལེན་བྱས་མེད་པ་རེད། རྒྱ་ནག་གཞུང་གིས་ཁེ་ན་ཌ་དང་ཨ་མི་རི་ཀའི་གཞུང་ཚབ་མི་སྣ་འབོད་འགུག་གིས་འཛིན་བཟུང་བྱས་པར་ངོ་རྒོལ་བྱས་པ་མ་ཟད། མང་ཝང་ཀྲུའུ་གློད་གྲོལ་གཏོང་དགོས་ཞེས་བརྗོད་འདུག་དེའི་རིང་ཨ་རིའི་སྲིད་འཛིན་ཁྲོམ་གྱིས་རོའི་ཊར་གསར་ཁང་ལ་རྒྱལ་ཁབ་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་རྒྱུ། ཡང་ན་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གན་རྒྱ་འཇོག་ཐུབ་ཆེད་དགོས་གལ་བྱུང་ཚེ་ཨ་རིའི་ཁྲིམས་འཛིན་ལྷན་ཁང་གིས་མང་ཝང་ཀྲུའུ་རྩིས་ལེན་བྱེད་བཞིན་པའི་བརྒྱུད་རིམ་ནང་བར་འདུམ་བྱེད་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། གནས་ཚུལ་གཞན་ཞིག་ལ་སློབ་སྟོན་པས་གནད་དོན་དེ་ལ་ཐེ་བྱུས་མི་གནང་ན་ལེགས་པ་ཡོད་ཚུལ་གསུངས་འདུག་གནས་ཚུལ་གཞན་ཞིག་ལ་རྒྱ་ནག་གཞུང་གིས་ཁེ་ན་ཌའི་མི་སེར་གཉིས་འཛིན་བཟུང་བྱས་འདུག་པེ་ཅིང་ནས་གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས། 根据我所掌握的情况，加拿大公民高明凯和加拿大公民麦克 ཁེ་ན་ཌའི་ཕྱི་འབྲེལ་མི་སྣ་ཟུར་པ་མའེ་ཁལ་ཁོབ་རིག་དང་། ཚོང་དོན་སློབ་སྟོན་པ་མའེ་ཁལ་སི་པེ་ཝར་གཟའ་ཟླ་བའི་ཉིན་རྒྱ་ནག་གི་རྒྱལ་སྲུང་ལ་ཉེན་ཁ་བཟོ་རྒྱུའི་ལས་དོན་སྤེལ་བཞིན་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་རེད་ཅེས་བརྗོད་འདུག་སི་པེ་ཝར་ལ་རྒྱ་ནག་གཞུང་གིས་ཐོག་མར་དྲི་བ་བཏང་པའི་རྗེས་སུ་ཁེ་ན་ཌའི་གཞུང་ལ་འབྲེལ་བ་བྱས་འདུག་ཀྱང་། རྗེས་སུ་ཁེ་ན་ཌའི་གཞུང་དང་འབྲེལ་བ་བྱེད་ཐུབ་མེད་པར་བརྟེན། ཁེ་ན་ཌའི་གཞུང་གིས་རྒྱ་ནག་གཞུང་ལ་ཁོང་གཉིས་ཀྱི་སྐོར་གླེང་སློང་བྱེད་བཞིན་ཡོད་ཅེས་ཕྱི་སྲིད་བློན་ཆེན་ཧྥ་རི་ལན་གྱིས་གསུངས་འདུག This case with the Chinese authorities. ཨ་མི་རི་ཀ་དང་ཁེ་ན་ཌ་རྒྱ་ནག་གཞུང་དབར་འགལ་འབྲེལ་རྩོད་རྙོག་གསར་པ་ཞིག་ལྷག་ཡོད། ཁེ་ན་ཌའི་མི་སེར་གཉིས་པ་དེ་གང་དུ་བཀག་ཉར་བྱས་པ་དང་བཀག་ཉར་བྱེད་དགོས་པའི་རྒྱུ་མཚན་ཤེས་མེད་པ་རེད། མའེ་ཁལ་སི་པེ་ཝར་ནི་བྱང་ཀོ་རི་ཡར་ཚོང་དོན་དང་རིག་གཞུང་ལྟ་སྐོར་གྱི་ཚོང་ལས་གཉེར་མཁན་ཞིག་དང་། ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱི་གྲོགས་པོ་ཡིན་འདུག་གླིང་ཆེན་ཨ་ཧྥེ་རི་ཀ་རུ་རྒྱ་ནག་དང་ཨུ་རུ་སུའི་ཉེ་བའི་བཀོད་སྒྲིག་ཁག་ལ་གཟིགས་ཞིབ་ཀྱི་རྗེས་སུ། ཨ་མི་རི་ཀས་ཨ་ཧྥེ་རི་ཀའི་ཕྱོགས་སུ་ཕྱི་སྲིད་ལ་འགྱུར་ལྡོག་ཁ་གསལ་གསལ་བསྒྲགས་གནང་ཡོད་པ་རེད། པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཕོ་བྲང་དཀར་པོ་བདེ་འཇགས་བློ་འདོན་པས་ཨ་ཧྥེ་རི་ཀ་དང་ཚོང་འབྲེལ་ཁྲོད་དུ་ངེས་པར་དུ་ཨ་རི་ལ་ཡང་ཁེ་ཕན་ཡོད་དགོས་ཤིང་། དམིགས་གཏད་མེད་པར་རོགས་སྐྱོར་མི་བྱེད་ལ། གྲུབ་འབྲས་གང་ཡང་ཐོན་གྱི་མེད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེའི་འཛིན་སྐྱོང་ལས་དོན་ལ་རྒྱབ་སྐྱོར་མི་བྱེད་ཅེས་ཧེ་རི་ཊེ་ཇི་ཐེབས་རྩ་ཁང་དུ་ཁ་སང་གཏམ་བཤད་གནང་སོང་། Under our new Africa strategy, we will expand economic ties on the basis of mutual respect. ཨ་ཧྥེ་རི་ཀར་འཛིན་པའི་འཐབ་ཇུས་གསར་པའི་ནང་དུ་ཕན་ཚུན་ལ་བརྩི་འཇོག་བྱེད་པའི་གཞི་རྩའི་སྟེང་དཔལ་འབྱོར་འབྲེལ་ལམ་རྒྱ་སྐྱེད་རྒྱུ་ཡིན། ང་ཚོས་ཨ་ཧྥེ་རི་ཀའི་རྒྱལ་ཁབ་དག་ལ་སོ་སོའི་དཔལ་འབྱོར་གྱི་ཁ་ཕྱོགས་སྟངས་འཛིན་དང་། བདེ་འཇགས་ཀྱི་དགོས་མཁོ་སྐོང་ཐུབ་པ་ཞིག་ཡོང་བར་རོགས་རམ་བྱ་རྒྱུ་ཡིན་ཞེས་གསུངས་ཡོད། And their own security needs. རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་ཨ་ཧྥེ་རི་ཀའི་གླིང་ཆེན་སྟེང་དུ་རང་དོན་ལ་དམིགས་ནས་ནོར་སྲིད་དང་ཆབ་སྲིད་ཀྱི་ཤུགས་རྐྱེན་ཆེ་རུ་གཏོང་བཞིན་ཡོད་ཟེར། China uses bribes, opaque agreements. རྒྱ་ནག་གིས་ལྐོག་རྔན་དང་འབྲུ་དོན་གསལ་བོ་མེད་པའི་མོས་མཐུན། བུ་ལོན་མང་དུ་བཏང་ནས་ས་ཁུལ་དེ་རྒྱ་ནག་གི་འདོད་མོས་ལྟར་ལས་ཀ་བྱེད་མཁན་ཞིག་ཏུ་འགྱུར་བཞིན་ཡོད། མ་དངུལ་ཐེབས་རྩ་འཇོག་པའི་ལས་རིམ་ཁག་ནི་ལྐོག་ཟ་རུལ་སུངས་ཀྱིས་ཁེངས་ནས་ཨ་རིའི་འཛུགས་སྐྲུན་ལས་འཆར་གྱི་དམིགས་འབེན་དང་ཀུན་སྤྱོད་ལ་མི་མཐུན་ཞེས་བཤད་ཡོད། དེ་བཞིན་དུ་ཨུ་རུ་སུ་ཡིས་ཨ་ཧྥེ་རི་ཀ་གླིང་ཆེན་ལ་མཚོན་ཆ་མང་དུ་བཙོངས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་གླེང་སྟེགས་སུ་འོས་ཤོག་འཕེན་མཁན་གྱི་གྲོགས་བསྒྲིགས་ཏེ། ཞི་བདེ་དང་བདེ་འཇགས་ལ་གནོད་བཞིན་ཡོད་ཟེར། Russia, for its part, is also seeking to increase its influence in the region through corrupt economic dealings. ཨུ་རུ་སུས་ཀྱང་རུལ་སུངས་ཀྱི་དཔལ་འབྱོར་ལམ་ལུགས་ལ་བརྟེན་ནས་ས་ཁུལ་དེ་ལ་ཤུགས་རྐྱེན་ཆེ་རུ་གཏོང་ཐབས་བྱེད་བཞིན་ཡོད། ཨུ་རུ་སུ་ཡིས་ཁྲིམས་ཀྱིས་སྐྱོང་བ་དང་། སྲིད་གཞུང་ནི་འགན་འཁུར་ཞིང་ཕྱི་གསལ་ནང་གསལ་དགོས་པའི་རྩ་དོན་རྒྱབ་ཏུ་བསྐྱུར་ཏེ། ཆབ་སྲིད་དང་དཔལ་འབྱོར་འབྲེལ་ལམ་ཤུགས་ཆེ་རུ་གཏོང་བཞིན་ཡོད་ཅེས་བཤད་ཡོད། Votes that keep strong men in power undermine peace and security. ཨ་རིའི་གཞུང་གིས་ལྷོ་སུ་དན་གཞུང་ལ་རོགས་སྐྱོར་བྱེད་པའི་ཐད་བསྐྱར་ཞིབ་བྱ་རྒྱུ་ཡིན་པ་དང་། གླིང་ཆེན་དེ་གི་སྟེང་དུ་ཁ་ཆེའི་རྒྱལ་ཁམས་དང་ཨེལ་ཁ་ཨེ་ད་སོགས་འཇིགས་སྐུལ་ཚོགས་པ་ལ་གདོང་ལེན་བྱེད་པར་མུ་མཐུད་དུ་རོགས་རམ་བྱ་རྒྱུ་ཡིན་ཞེས་བློ་འདོན་པ་ཁོང་གིས་གསུངས་ཡོད། དེ་ནས་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་ཁྲོམ་གྱིས་དེ་སྔའི་སྐུ་སྒེར་གྱི་ཁྲིམས་རྩོད་པ་མའི་ཁལ་ཁོ་ཧེན་ལ་རྒྱལ་ཁབ་ཀྱི་ཕྱི་ཟླ་དང་པོ་ནས་ལོ་3་གྱི་བཙོན་ཆད་གཏོང་རྒྱུ་ཁྲིམས་ཁང་གིས་གཟའ་འཁོར་འདིར་གཏན་འབེབས་གནང་སོང་། སྐུ་ཞབས་ཁྲོམ་གྱི་ཁྲིམས་རྩོད་པ་ཟུར་པ་དེས་རྒྱལ་ཁབ་ཀྱི་ཁྲལ་ཁྲིམས་འགལ་བ་སོགས་ཀྱི་ཉེས་སྤྱོད་རྣམ་གྲངས་རིམ་པ་གཏན་འབེབས་བྱུང་བའི་ཁྲོད་དུ། ཨ་མི་རི་ཀའི་ལས་ཐོག་སྲིད་འཛིན་དང་འབྲེལ་བའི་དོན་གནད་གཙོ་གྲས་གཉིས་ནས་གཅིག་ནི། སྲིད་འཛིན་ཁྲོམ་གྱིས་དེ་སྔ་མི་མང་གི་འོས་ཤོག་རང་ལ་ཐོབ་ཐབས་ཀྱི་སླད་དུ། ཨ་རིའི་སྲིད་འཛིན་གྱི་འོས་མིའི་དྲིལ་བསྒྲགས་ལས་འགུལ་སྤེལ་བའི་དུས་ལ་བུད་མེད་གཉིས་ལ་ཁྱོན་ཨ་སྒོར་208,000་སྤྲད་ནས་སྐུ་ཞབས་ཁྲོམ་གྱི་ལོག་གཡེམ་གྱི་སྐོར་བུད་མེད་དེ་གཉིས་ཀྱིས་ཡོངས་གྲགས་མི་བྱེད་པའི་བཀོད་ཇུས་བྱས་ཡོད་པའི་ནང་ལ་ཁོ་ཧེན་གྱིས་ཐེ་གཏོགས་བྱས་པའི་ཉེས་སྤྱོད་ཀྱི་སྐོར་གཅིག་དང་། གཉིས་པར། སྐུ་ཞབས་ཁྲོམ་གྱིས་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་ཐོག་བརྩེགས་མང་པོའི་ཁང་པའི་བཟོ་ཚོང་གི་རྩོད་པའི་སྐོར་ལ་ཁོ་ཧེན་གྱིས་ཨ་རིའི་གྲོས་ཚོགས་ལ་ཞལ་རྫུན་ཞུས་པའི་ཉེས་སྤྱོད་སོགས་གཏན་འབེབས་གནང་འདུག་ཁོ་ཧེན་གྱིས་སྐུ་ཞབས་ཁྲོམ་གྱི་ལས་བྱེད་མི་ལོ་12་བྱས་པའི་དུས་སུ་ཁོང་གཉིས་ནི་ཕ་བུ་ལྟར་ཡིན་ལ། ཁོ་ཧེན་གྱིས་སྐུ་ཞབས་ཁྲོམ་གྱི་ཆེད་དུ་མེ་མདའི་མེ་མཚོན་གཟིགས་ཀྱི་ཡིན་སོགས་བསྒྲགས་མྱོང་ཡོད་ཀྱང་། ཉེ་ལམ་གཞུང་གིས་སྲིད་འཛིན་ཁྲོམ་དང་འབྲེལ་ཁོ་ཧེན་ལ་ཞིབ་དཔྱོད་བྱུང་མཚམས་ནས་ཁོ་ཧེན་གྱི་སྐད་ཆར་འགྱུར་ལྡོག་བྱུང་ཞིང་། གུས་ཞེན་བཅངས་ནས་སྐུ་ཞབས་ཁྲོམ་གྱི་ལས་བྱེད་བྱེད་དུས་སོ་སོའི་བཟང་སྤྱོད་བོར་བརླག་སོང་བ་སོགས་ཁོ་ཧེན་གྱིས་བརྗོད་སོང་། སྲིད་འཛིན་ཁྲོམ་གྱི་འོས་བསྡུའི་ལས་འགུལ་གྱིས་ཨུ་རུ་སུའི་གཞུང་དང་ཁ་མཐུན་བྱེད་མིན་སོགས་ཀྱི་ཐད་ནས་ཨ་རིའི་རྒྱལ་ཁབ་ཀྱི་ཞིབ་དཔྱོད་ཀྱི་དྲི་རྩད་ལ་ཁོ་ཧེན་གྱིས་སྦས་གསང་མ་བྱས་པར་མཐུན་འགྱུར་ཞུས་པ་ལ་བརྟེན་ནས་ཉེས་ཆད་ཕོག་པ་དེ་ཆུང་དུ་བཏང་པ་ཞིག་རེད་འདུག་ཀྱང་། སྲིད་འཛིན་ཁྲོམ་གྱིས་དགོངས་པ་ཧ་ཅང་ཚོམས་ནས་ཁོ་ཧེན་ལ་ཉེས་ཆད་ཆ་ཚང་གཏོང་དགོས་རེད་སོགས་གསུངས་པ་མ་ཚད། ཁོ་ཧེན་ལ་ཁྲིམས་གཅོད་བྱུང་བའི་ཐད་ལ་སྲིད་འཛིན་གྱིས་བཀའ་མོལ་དང་པོ་དེ་ཁ་གསལ་གནང་དུས། ཁོ་ཧེན་ནི་ཁྲིམས་རྩོད་པ་ཡིན་པས་འོས་བསྡུའི་ཁྲིམས་སྒྲིག་གི་སྐོར་ཤེས་དགོས་ཀྱི་རེད། ངོས་ནས་ཁོ་ཧེན་ལ་ཁྲིམས་སྒྲིག་འགལ་དགོས་རེད་ནམ་ཡང་ལབ་རྒྱུ་མ་བྱུང་། སྲིད་འཛིན་ཁྲོམ་ལ་ཁྲིམས་འགལ་གྱི་ཉེས་འཛུགས་ཡོད་པ་དེ་ཚོར་ཁོ་ཧེན་གྱིས་ངོས་ལེན་བྱས་པ་ནི་ཁོ་ཧེན་རང་ཉིད་ཀྱི་ཉེས་སྤྱོད་རིམ་པ་རྣམས་ལ་ཉེས་ཆད་ཆག་ཡང་ཡོང་ཐབས་ལ་བྱས་པ་རེད་སོགས་སྲིད་འཛིན་གྱིས་གསུངས་སོང་། ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཁྲིམས་རྩོད་པས་གསུངས་པ་ནི། སྐུ་ཞབས་ཁྲོམ་གྱིས་ཨ་མི་རི་ཀའི་སྲིད་འཛིན་ལ་འདེམས་བསྐོ་ཡོང་བའི་འོས་བསྡུའི་རྒྱལ་ཁའི་གནས་བབ་ལ། ཕམ་ཉེས་ཀྱི་ཤུགས་རྐྱེན་མི་ཡོང་བའི་སླད་དུ་གོང་ཞུས་ཀྱི་བུད་མེད་གཉིས་ལ་ཁ་རོག་སྡོད་རྒྱུར་དངུལ་སྤྲད་དགོས་པ་སྐུ་ཞབས་ཁྲོམ་གྱིས་ཀོ་ཧེན་ལ་བཀོད་ཇུས་བྱས་པ་གསུངས་སོང་ཡང་། སྲིད་འཛིན་གྱིས་ངོས་ལེན་གནང་མ་སོང་། བུད་མེད་དེ་གཉིས་ནས་གཅིག་ནི་ཆགས་སྲེད་སློང་བྱེད་ཀྱི་གློག་བརྙན་དམར་པོ་འཁྲབ་མཁན་སི་ཊོར་མི་ཌེ་ནི་ཡལ་དང་། གཅིག་ནི་ཆགས་ཉམས་ཀྱི་པར་རིས་དང་འདོད་གཏམ་སྐོར་གྱི་དུས་དེབ་པི་ལེ་བོའི་ཞེས་པའི་ནང་དུ་མཛེས་མའི་ཆགས་ཉམས་ཀྱི་དྲིལ་བསྒྲགས་དམར་རེངས་ལ་བྱེད་མཁན་ཁེ་ཝིན་མེག་ཌུ་གལ་ཞེས་པ་གཉིས་བྱུང་བ་དང་། ཁོང་གཉིས་ཀྱིས་ཡོངས་གྲགས་ལ་བརྗོད་པ་ནི་བཟའ་ཚང་བུ་ཕྲུག་ལྡན་པའི་སྐུ་ཞབས་ཁྲོམ་གྱིས་བུད་མེད་དེ་གཉིས་ལ་འདོད་ཆགས་ཀྱི་འབྲེལ་བ་གནང་ཀྱང་། རྒྱལ་ཡོངས་འོས་བསྡུའི་བརྡར་ཤའི་དུས་ལ་གནས་ཚུལ་དེ་ཚོ་བུད་མེད་གཉིས་པོས་ཡོངས་གྲགས་མི་བྱེད་པའི་གྲོས་སྒྲིག་ཐོག་དངུལ་འབོར་དེ་ལྟར་སྤྲད་པ་བུད་མེད་དེ་གཉིས་ཀྱིས་ཉེས་འཛུགས་བྱས་ཡོད་ཀྱང་། སྲིད་འཛིན་གྱིས་ གནང་བ་ངོས་ལེན་ནམ་ཡང་གནང་མེད་པ་རེད། སྲིད་འཛིན་ཁྲོམ་མཆོག་དང་འབྲེལ་ཡོད་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་དང་གཞུང་གིས་ད་དུང་བ་ཞིབ་དཔྱོད་མི་འདྲ་བ་ཁག་ཅིག་མུ་མཐུད་བཞིན་པ་རེད། ཧྥ་རན་སི་རུ་སྲིད་འཛིན་མེ་ཁི་རོན་གྱི་འཛིན་སྐྱོང་གི་འོག་ཏུ་རླངས་འཁོར་གྱི་སྣུམ་གྱི་གོང་འཕར་བ་སོགས་པས་མི་མང་ལ་འགྲོ་སོང་ཧ་ཅང་ཆེན་པོ་ཆགས་པའི་སྐྱོན་བརྗོད་དང་བཅས་པའི་ངོ་རྒོལ་རྔམ་སྟོན་ཞིག་མི་མང་ཁག་ཅིག་གིས་སྟོད་གོས་ཁྱད་མཚར་ལྗང་སེར་གྱོན་ནས་གཟའ་སྤེན་པ་ཉིན་གཙོ་བོར་བྱས་པའི་ངང་གཟའ་འཁོར་བཞི་མུ་མཐུད་བཞིན་པ་དེར། སྲིད་འཛིན་མེ་ཁི་རོན་གྱིས་འགྲིག་ཐབས་གནང་ཞིང་གཟའ་འཁོར་ལྔ་པ་འདིར་དྲག་ཟིང་ཅན་གྱི་ངོ་རྒོལ་མི་དགོས་པ་ཞིག་གཞུང་གིས་སྐུལ་མ་གནང་ཀྱང་། སང་ཉིན་སྤེན་པར་ངོ་རྒོལ་ནི་མུ་མཐུད་རྐྱང་ཡིན་པ་ངོ་རྒོལ་བའི་ཕྱོགས་ནས་བརྗོད་ཀྱི་འདུག་ང་ཚོའི་འཛམ་གླིང་འདིའི་གནམ་གཤིས་ཀྱི་ཚ་གྲང་ལ་འགྱུར་ལྡོག་ཉེན་ཁ་ཅན་འབྱུང་བཞིན་པ་ཟློག་ཐབས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཆེ་ཤོས་24་པ་ཞིག་ཕོ་ལན་རུ་འཚོགས་བཞིན་ཡོད་སར། རྒྱ་མཚོའི་ནང་གི་གླིང་ཕྲན་རྒྱལ་ཁབ་ཆུང་ངུ་མོལ་ཌིབས་དང་ཧྥི་ཇི་སོགས་པས་སྐུལ་མ་གནང་པའི་ནང་དུ་གོ་ལའི་ཚ་དྲོད་རྒྱས་པ་ཟློག་ཐབས་ལ་འཛམ་གླིང་གི་རྒྱལ་ཁག་རྣམས་ཀྱིས་མི་མཐུན་པའི་འགལ་ཟླ་ལས་བརྒལ་ནས་ཐུན་མོང་མཉམ་ལས་མྱུར་དུ་ཡོང་བའི་སྐུལ་མ་བྱས་འདུག་དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཐོན་རྒྱུའི་གྲོས་གཞི་རྙོག་པོ་ཐེ་བའི་གནད་དོན་རིམ་པའི་ཐད་ཚོགས་འདུ་གནང་རྒྱུར་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁག་ཚོའི་འདི་ལོའི་ཚང་འཛོམས་ཚོགས་འདུ་མཐའ་མ་དེ་སྦྲ་ཛིལ་སུ་འགོ་བཙུགས་སར། འགོ་ཁྲིད་ཚོའི་རླངས་འཁོར་གྱི་ཕེབས་ལམ་རིགས་གྷི་རིན་ཕིས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བས་བཀག་སྟེ། འགོ་ཁྲིད་དེ་དག་གིས་གོ་ལའི་གནམ་གཤིས་སྲུང་སྐྱོབ་ཀྱི་ལས་དོན་གཙོ་དོན་ལ་འཛིན་དགོས་པ་སྐུལ་ལྕག་གི་ལས་འགུལ་སྤེལ་འདུག་པས། ཁ་ས་སྲིད་འཛིན་སྲིད་བློན་སོགས་པའི་འགོ་ཁྲིད་མང་པོའི་ཕེབས་ལམ་དཀྱོག་དགོས་འཁེལ་འདུག་ང་ཚོའི་འཛམ་གླིང་གི་ནམ་མཁའི་མཚམས་བརྒལ་ནས་བར་སྣང་དུ་མཁའ་སྐྱོད་ཚན་རིག་པ་ཙམ་མ་ཚད་ང་ཚོ་མི་མང་དཀྱུས་མ་ཚོས་ཡུལ་སྐོར་སྤྲོ་འཆམ་ལ་འགྲོ་ཐུབ་པའི་ཉིན་མོ་དེ་ཉེ་རུ་སོང་ཡོད་པ་རེད། དེ་ལྟར་ཡོང་བར་རྒྱལ་སྤྱིའི་བཟོ་ཚོང་ཁང་འབྱོར་ལྡན་ཨེ་མ་ཛོན་དང་ཝར་ཇིན་གཉིས་ཀྱིས་ཚོད་ལྟ་དང་འབད་རྩོལ་མུ་མཐུད་བཞིན་པའི་སྐབས་འདིར། ཁ་ས་སྔ་དྲོའི་ཆུ་ཚོད་7་དང་སྐར་མ་11་ལ་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་ལོས་ཨན་ཇེ་ལིས་ཀྱི་ཉེ་ཁུལ་སྐམ་ས་ནས། ཝར་ཇིན་གྷེ་ལེག་ཊིག་གི་མཁའ་གྲུ་གཅིག་གི་ནང་དུ་འགྲུལ་པ་མཁའ་སྐྱོད་པ་གཉིས་ཁྱེར་ནས། ས་སྟེང་ནས་མེ་ལེ་51་དང་ཕྱེད་ཀ་མན་ཙམ་གྱི་མཐོ་སར་འཕུར་ནས་ལྡིང་ཞིང་། བདེ་ཐང་གི་ངང་ལ་ས་ཐོག་ལ་བབས་ཏེ་ཚོད་ལྟ་ལམ་ལྷོང་བྱུང་འདུག་ས་སྟེང་ནས་མེ་ལེ་62་ཀྱི་མཐོ་མཚམས་ལ་བར་སྣང་འགོ་བཙུགས་པར་རྒྱལ་སྤྱིའི་ངོས་འཛིན་ཞིག་ཡོད་ཀྱང་ཨ་རིའི་ཚད་ནི་མེ་ལེ་50་ཡིན་པ་དང་། ཞིབ་འཇུག་གི་རྗེས་སུ་རིང་མིན་རྒྱལ་སྤྱིའི་ཚད་དེ་ཨ་རིའི་ཚད་དེར་འགྱུར་ཉེའི་གནས་ཚུལ་ཞིག་འདུག་ཝར་ཇིན་མཁའ་འགྲུལ་བཟོ་ཚོང་ཁང་གི་སྦྱིན་བདག་འབྱོར་ལྡན་རི་ཅར་བྷྲན་སོན་གྱིས་བར་སྣང་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ཐུབ་པ་བཟོ་རྒྱུའི་ལས་དོན་ལ་གལ་ཆེ་ཤོས་ནི་མིའི་སྲོག་ལ་ཉེན་ཁ་མེད་པ་ཞིག་བཟོ་ཐུབ་པ་དེ་ཆགས་བཞག་གསུངས་འདུག་བར་སྣང་ལ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་རྒྱུའི་གླ་ཆ་ནི་མི་རེ་ལ་ཨ་སྒོར་200,000་ནས་250,000་བར་གནས་ཀྱི་འདུག་མི་600་སྐོར་གྱིས་འགྲོ་རྒྱུའི་ལག་འཁྱེར་ཉོས་ཟིན་འདུག་གཅིག་བྱས་ན་མི་མང་དཀྱུས་མས་བར་སྣང་གི་ནང་དུ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་ཐུབ་པ་སང་ཕོད་2019་ལོར་ཤར་ངེས་འདུག་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེ་ཉིན་རེའི་གསར་འགྱུར་རྣམས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཝ་ཤིང་ཊོན་ནས་བོད་ལ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དྲ་རྒྱ་voatibetan.com་བརྒྱུད་བྱས་རྣམ་པ་ཚོས་འདི་གའི་ལས་རིམ་ཡོངས་འཛམ་གླིང་གི་ས་ཕྱོགས་གང་ས་ནས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།